Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2150 བོད་ཟླ་10པའི་ཚེས་17དང་ཕྱི་ལོ་2023གྱི་ཕྱི་ཟླ་11གི་ཚེས་29རེས་གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཨི་སི་རལ་དང་ཧ་མ་སི་ཀྱི་དབར་ལ་ཕྱོགས་གཉིས་ཀྱི་དབར་ལ་མེ་འཕེན་བར་མཚམས་ཀྱི་དུས་ཡུན་དེ་རིང་དུ་གཏོང་རྒྱུའི་གསལ་བསྒྲགས་འདི་ལ་ཨ་མི་རི་ཀའི་གཞུང་གིས་དགའ་བསུ་ཞུས་པའི་གནས་ཚུལ་དང་། ཡུ་རོབ་མཉམ་འབྲེལ་གྱིས་ཡུཀ་རེན་ལ་དམག་དོན་རོགས་རམ་འཕར་སྣོན་གནང་རྒྱུ་འདི་ལ་མཐུན་ཚོགས་འདིའི་འཐུས་མི་རྒྱལ་ཁབ་ཧང་ག་རི་གིས་དགག་བྱ་བྱེད་དགོས་པའི་གནས་ཚུལ་དང་། ད་ག་ནང་བཞིན་བོད་ཀྱི་ནང་གསར་བྱུང་གནས་ཚུལ་ཁག་ཅིག་ཕྱོགས་བསྡུས་བྱས་པ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། དེ་རིང་ང་ཚོའི་གནས་ཚུལ་ཐོག་མ་དེ་ལ་ཨི་སི་རལ་དང་ཧ་མ་སི་ཀྱི་དབར་ལ་འཕྲལ་སེལ་མེ་འཕེན་བར་མཚམས་བཞག་པ་དེ་དེ་རིང་རེས་གཟའ་ལྷག་པའི་བར་དུ་ཉིན་གྲངས་དྲུག་སོང་བའི་སྐབས་འདི་ལ་ཕྱོགས་གཉིས་ཀྱིས་གཏའ་མར་བཙན་བཟུང་འོག་ཡོད་པ་རྣམས་དང་བཙོན་པ་ཁག་ཅིག་འཕར་སྣོན་གློད་གྲོལ་གཏོང་རྒྱུ་དང་། ད་ག་ནང་བཞིན་མེ་འཕེན་བར་མཚམས་ཀྱི་དུས་ཡུན་དེ་ཡང་ད་དུང་ཡང་རིང་དུ་གཏོང་རྒྱུའི་རེ་གཞི་ཆེན་པོ་ཡོད་པ་རེད། ཨ་མི་རི་ཀའི་རྒྱལ་དོན་བདེ་སྲུང་མགྲིན་ཚབ་པ་ཇོན་ཁིར་པི་གིས་གསར་འགོད་པར་བཀའ་མོལ་གནང་བའི་སྐབས་ལ། ཨ་མི་རི་ཀས་ཀ་ཏར་དང་ཨི་ཇིབ་ཡུལ་གཉིས་དང་མཉམ་དུ་གནད་དོན་འདིའི་ཐད་ལ་གྲོས་བསྡུར་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། ཨི་སི་རལ་དང་ཧ་མ་སི་ཀྱི་དབར་ལ་ཐོག་མའི་གྲོས་མཐུན་འདིའི་འོག་ལ་ཨི་སི་རལ་གྱིས་ཧ་མ་སི་རྩ་མེད་གཏོང་རྒྱུའི་ལས་འགུལ་དེ་ཉིན་གྲངས་བཞིའི་རིང་ལ་བར་མཚམས་འཇོག་རྒྱུ་དང་། ཧ་མ་སི་ཀྱིས་ཨི་སི་རལ་གྱི་མི་སེར་བཙན་ཁྲིད་བྱས་པའི་ནང་ནས་མི་50གློད་གྲོལ་གཏོང་རྒྱུ་དང་། ད་ག་ནང་བཞིན་ཨི་སི་རལ་གྱིས་པེ་ལི་སི་ཐན་གྱི་བཙོན་པ་མི་གྲངས་150གློད་གྲོལ་གཏོང་རྒྱུར་མོས་མཐུན་བྱུང་ཡོད་པ་རེད། དེ་ནས་ཕྱོགས་གཉིས་ཀྱི་བར་ལ་མེ་འཕེན་བར་མཚམས་ཀྱི་དུས་ཡུན་དེ་ཐོག་མའི་འཆར་གཞི་ནས་ཉིན་གྲངས་གཉིས་ཀྱི་བར་དུ་ཇེ་མང་དུ་གཏོང་རྒྱུར་གྲོས་མཐུན་བྱུང་བ་འདིའི་འོག་ལ། ཧ་མ་སི་ཀྱིས་ཨི་སི་རལ་གྱི་མི་གྲངས་12གློད་གྲོལ་བཏང་བ་དང་། ད་ག་ནང་བཞིན་ཨི་སི་རལ་གྱིས་པེ་ལི་སི་ཐན་གྱི་བཙོན་པ་མི་གྲངས་30གློད་གྲོལ་བཏང་ཡོད་པ་རེད། དེ་དང་ཕྱོགས་མཚུངས་ཕྱོགས་གཉིས་ཀྱི་བར་ལ་མེ་འཕེན་བར་མཚམས་ཀྱི་དུས་ཡུན་འདིའི་རིང་ལ། ད་ཆ་གཏོར་བཤིག་གནོད་སྐྱོན་ཚབས་ཆེ་བྱུང་བའི་གྷ་ཛ་ལུང་གཤོང་གི་ནང་ལ་དཀའ་སྡུག་ཚད་མེད་འཕྲད་བཞིན་པའི་པེ་ལི་སི་ཐན་གྱི་མི་མང་ཚོ་ལ་རྒྱལ་སྤྱིའི་བདེ་རྩའི་རོགས་རམ་དེ་དག་མུ་མཐུད་ནས་མཁོ་སྤྲོད་བྱེད་རྒྱུའི་ཁེ་ཕན་བྱུང་ཡོད་པ་རེད། དེ་ནས་གནས་ཚུལ་དངོས་གཞི་དེ་ཞུ་རྒྱུ་ཐོག་མ་འདི་ལ། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གིས་ཨི་སི་རལ་དང་ཧ་མ་སི་ཀྱི་ཕྱོགས་གཉིས་ཀྱི་བར་ལ་ཉི་མ་གཉིས་ཀྱི་བར་དུ་མེ་འཕེན་བར་མཚམས་འཇོག་རྒྱུའི་དུས་ཡུན་རིང་དུ་གཏོང་རྒྱུ་དང་། ད་ག་ནང་བཞིན་དུས་ཡུན་འདིའི་ནང་ལ་ཉི་མ་རེ་རེར་བཙན་བཟུང་འོག་ཡོད་པའི་མི་10རེ་གློད་གྲོལ་གཏོང་རྒྱུ་སོགས་ཀྱི་གསལ་བསྒྲགས་བྱས་པ་འདི་ལ། ཨ་མི་རི་ཀའི་གཞུང་གིས་དགའ་བསུ་ཞུས་ཡོད་པའི་སྐོར་ལ་འདི་གའི་གསར་འགོད་པ་ཨ་ནི་ཏཱ་ཕ་ཝར་གྱིས་བཏང་བའི་གནས་ཚུལ་འདི་སྙན་སྒྲོན་ཞུ་གི་ཡིན། ད་རེས་ཉེ་ཆར་གཟའ་མཇུག་ཏུ་ཧ་མ་སི་ཀྱིས་གཏའ་མར་བཙན་ཁྲིད་བྱས་པ་རྣམས་གློད་གྲོལ་བཏང་བ་དང་ཆབས་ཅིག་ཨི་སི་རལ་དང་ཧ་མ་སི་ཀྱི་དབར་ལ་མེ་འཕེན་མཚམས་འཇོག་གི་དུས་ཡུན་དེ་རིང་དུ་བཏང་བའི་གནས་ཚུལ་དེར་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གིས་དགའ་བསུ་ཞུས་གནང་སྟེ། རིང་མིན་ཉིན་ཤས་ཀྱི་ནང་ལ་བཙན་བཟུང་འོག་ནས་རང་གི་ཉེ་དུ་ནང་མི་ཚོ་དང་མཉམ་འཛོམས་ཡོང་བའི་རེ་འདུན་གནང་གི་ཡོད་པ་རེད། We'd certainly like to see ང་ཚོས་ད་རེས་མེ་འཕེན་མཚམས་འཇོག་གི་དུས་ཡུན་འདི་བཙན་བཟུང་འོག་ཡོད་པ་ཚང་མ་གློད་གྲོལ་མ་ཐོབ་ཀྱི་བར་དུ་མུ་མཐུད་ནས་གནས་པའི་རེ་བ་བྱེད་ཀྱི་ཡོད། ང་ཚོའི་དམིགས་ཡུལ་གཙོ་བོ་དེ་ནི་བཙན་བཟུང་འོག་ཡོད་པའི་ཚང་མ་གློད་གྲོལ་ཐོབ་རྒྱུར་དུས་ཡུན་ཇི་ཙམ་འགོར་མིན་ལ་མ་ལྟོས་པར་ནང་མི་ཚོ་དང་མཉམ་འཛོམས་ཡོང་ཐབས་བྱ་རྒྱུ་དེ་རེད། ད་རེས་ཉེ་ཆར་གཟའ་མཇུག་ཏུ་བྱུང་བའི་གནས་ཚུལ་འདིའི་ནང་ལ། ཨི་སི་རལ་གྱིས་བཙོན་འཇུག་བྱས་པའི་པེ་ལི་སི་ཐན་པའི་བཙོན་པ་རྣམས་དང་། ཕྱི་ཟླ་10པའི་ཚེས་7གྱི་ཉིན་མོ་ཧ་མ་སི་ཀྱི་དྲག་དམག་གིས་བཙན་ཁྲིད་བྱས་པའི་ཨི་སི་རལ་གྱི་མི་སེར་རྣམས་ཀྱི་ཚབ་ཏུ་ཕན་ཚུན་བརྗེ་ལེན་གྱིས་གློད་གྲོལ་བཏང་བའི་སྐབས་ལ། ས་མཚམས་ཀྱི་ཕྱོགས་གཉིས་ཀར་མི་མང་རྣམས་ཀྱིས་དགའ་བསུ་ཆེན་པོ་ཞུས་ཡོད་པ་རེད། པེ་ལི་སི་ཐན་གྱི་འགོ་ཁྲིད་སྒྲིག་འཛུགས་ཀྱི་ཕྱི་སྲིད་བློན་ཆེན་རི་ཡད་ཨལ་མ་ལི་ཀི་ཡིས་ཕྱོགས་གཉིས་ཀྱི་བར་ལ་ད་རེས་མེ་འཕེན་བར་མཚམས་བཞག་པ་འདི་ལ་དགའ་བསུ་ཞུས་ཡོད་པ་རེད། Cualquier ataque israelí ཨི་སི་རལ་གྱི་དྲག་རྒོལ་འདི་དག་གིས་ཕྲུ་གུ་གཅིག་མ་ཡིན་པར་མང་པོ་སྲོག་སྐྱོན་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོས་མེ་འཕེན་བར་མཚམས་ཀྱི་དུས་ཡུན་འདི་ཇི་ཙམ་གྱི་བར་དུ་གནས་ཐུབ་ཀྱང་གནས་ཐབས་བྱ་རྒྱུ་འདི་གལ་ཆེན་པོ་ལ་ངོས་འཛིན་བྱེད་ཀྱི་ཡོད། དེ་བཞིན་ཨི་སི་རལ་གྱི་འགོ་ཁྲིད་ཀྱིས་ཀྱང་མི་སྣ་གློད་གྲོལ་བཏང་བ་འདི་ལ་དགའ་བསུ་དང་འབྲེལ་ཁོང་གི་དམིགས་ཡུལ་ངོ་མ་དེ་ཇི་ཡིན་གསལ་སྟོན་བསྐྱར་བརྗོད་གནང་ཡོད་པ་རེད། ואנחנו ממשיכים גם ביעד המרכזי שאמרנו. ང་ཚོས་སྔོན་དུ་བརྗོད་ཟིན་པ་ལྟར་ང་ཚོའི་དམིགས་ཡུལ་གཙོ་བོ་དེ་རྒྱུན་འཁྱོངས་ཡོང་ཐབས་བྱ་རྒྱུ་དེ་ནི་བཙན་བཟུང་འོག་ཡོད་པ་ཚང་མ་གློད་གྲོལ་བྱ་རྒྱུ་དང་ཧ་མ་སི་ཀྱི་སྒྲིག་འཛུགས་དེ་རྩ་མེད་གཏོང་རྒྱུ་དང་གྷ་ཛའི་ནང་ལ་ཉེན་ཁ་དེ་བསྐྱར་དུ་མི་ཡོང་བར་འགན་སྲུང་བྱ་རྒྱུ་བཅས་ཡིན། འོན་ཀྱང་སྲིད་དོན་ཉམས་ཞིབ་པ་ཁག་གིས་བརྗོད་དོན་བྱས་ན། ད་ལྟ་འཕྲལ་སེལ་གྱི་མེ་འཕེན་མཚམས་འཇོག་བྱ་རྒྱུ་འདི་ཡིས་ཨི་སི་རལ་དང་པེ་ལི་སི་ཐན་ཕྱོགས་གཉིས་ཀར་ཆག་འཇིག་གི་གནས་སྟངས་དང་འབྲེལ་བའི་དཀའ་རྙོག་འདི་ལ་མཐའ་མའི་ཐག་གཅོད་ཞིག་ཡོང་རྒྱུ་ཁག་པོ་ཡིན་པ་རེད། There are two separate problems. ཕུགས་རྒྱང་རིང་པོར་འཐབ་འཁྲུག་དེ་མཚམས་འཇོག་ཡོང་ཐབས་ལ་ཧ་མ་སི་སྒྲིག་འཛུགས་དེ་ནུས་མེད་རྩ་གཏོར་གཏོང་རྒྱུ་སྟེ། ཧ་མ་སི་གི་འཐབ་འཛིང་པ་དང་ཁོང་ཚོའི་རྩ་འཛིན་གྱི་ལྟ་བ་འདི་ཉིད་རྩ་མེད་བཟོ་རྒྱུ་ཁག་པོ་ཡིན་ཀྱང་། སྒྲིག་འཛུགས་འདིའི་འགོ་ཁྲིད་དེ་དག་མེད་པ་བཟོ་དགོས་ཀྱི་རེད། གྷ་ཛའི་ནང་ལ་ཧ་མ་སི་གི་དབང་སྒྱུར་ནུས་པ་དེ་མེད་པ་བཟོ་དགོས་ཀྱི་རེད། ད་ལྟའི་འཐབ་འཁྲུག་འདི་བར་མཚམས་འཇོག་ཐབས་འདི་ཡིས་དངོས་ཡོད་གནས་ཚུལ་འདི་ལ་འགྱུར་བ་ཕྱིན་པ་ཞིག་མཐོང་གི་མི་འདུག། By the current pause in the fighting. དེའི་བར་ན་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ད་རེས་གཟའ་མཇུག་ཏུ་མི་སྣ་བརྗེ་ལེན་གྱི་གློད་གྲོལ་འདིའི་ནང་ལ་ཨ་མི་རི་ཀའི་མི་སེར་ཨ་བི་གེལ་ཨེ་ཌེན་གློད་གྲོལ་ཐོབ་པ་འདི་ལ་དགའ་བསུ་ཞུས་གནང་ཡོད་པ་རེད། A little girl named Abigail, who turned 4 years old. ཧ་མ་སི་ཀྱིས་བཙན་ཁྲིད་བྱས་པའི་ཉི་མ་50་སྔོན་འདི་ལ། བུ་མོ་ལོ་ཆུང་ཨ་བི་གེལ་གྱིས་རང་ཉིད་ལོ་4་སོན་པའི་སྐྱེས་སྐར་སྲུང་བརྩི་བྱས་པ་རེད། དེ་རིང་ཁོ་མོ་རང་དབང་ཐོབ་ཡོད་ཙང་། ངོས་རང་དང་ཇིལ་གཙོས་པའི་ཨ་མི་རི་ཀའི་མི་མང་ཚོས་ཁོ་མོ་བདེ་ཐང་ཡོང་བའི་སྨོན་ལམ་བྱེད་ཀྱི་ཡོད། སྲིད་འཛིན་ཇོ་བྷའི་ཌེན་གྱིས་རེས་གཟའ་ཟླ་བའི་ཉིན་མོ་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ་གསུངས་དོན་དུ། ཨ་བི་གེལ་གློད་གྲོལ་ཐོབ་པའི་རྗེས་ལ་སྲིད་འཛིན་གྱིས་ཁོ་མོའི་ནང་མི་ཚོ་ལ་བཀའ་མོལ་གནང་བའི་སྐབས། ཧ་མ་སིའི་འཇིགས་སྐུལ་བ་ཚོས་གཏའ་མར་བཙན་ཁྲིད་བྱས་པ་ཚང་མ་གློད་གྲོལ་མ་ཐོབ་ཀྱི་བར་དུ་ང་ཚོས་ཁོང་ཚོ་གློད་གྲོལ་ཐོབ་ཐབས་ཀྱི་འབད་བརྩོན་འདི་དག་མཚམས་འཇོག་བྱ་རྒྱུ་མིན་ཞེས་ཁས་ལེན་གནང་ཡོད་པ་རེད། ཨི་སི་རལ་དང་ཧ་མ་སིས་གཟའ་འཁོར་བདུན་སོང་བའི་དམག་འཁྲུག་གི་འདིའི་རྗེས་ལ་ངལ་གསོ་ཞིག་བྱེད་པའི་དུས་སྐབས་འདི་ལ། འཛམ་གླིང་ཡོངས་ཀྱིས་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་འབྱུང་བཞིན་པའི་དམག་འཁྲུག་གི་གནས་སྟངས་འདིའི་ཐོག་ལ་དོ་སྣང་ནན་ཟབ་གནང་བཞིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཡང་ཨི་སི་རལ་དང་ཧ་མ་སི་ཀྱི་དམག་འཁྲུག་འདིའི་སྐོར་ལ་བར་འདུམ་གྲོས་འགྲིག་བྱེད་མཁན་ཀ་ཏར་གྱིས་བརྗོད་དོན་བྱས་པ་ཡིན་ན། ཕྱོགས་གཉིས་ཀྱི་བར་ལ་ཉིན་གྲངས་2་ཀྱི་རིང་ལ་དམག་འཁྲུག་བར་མཚམས་འཇོག་རྒྱུར་མོས་མཐུན་བྱུང་བའི་དུས་རིང་འདི་ལ་ཕྱོགས་གཉིས་ཀྱིས་གཏའ་མར་བཙན་བཟུང་འོག་ཡོད་པ་དང་། ད་ནང་བཞིན་བཙོན་འཇུག་བྱས་པ་མང་ཙམ་ཞིག་ད་དུང་ཡང་གློད་གྲོལ་གཏོང་རྒྱུའི་རེ་བ་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། ཨི་ཟི་རལ་རྒྱལ་ཁབ་ཀྱི་མི་སེར་ཚོས་དགའ་སྐྱོ་འདྲེས་མའི་སེམས་ཚོར་ཆེན་པོ་ཡི་འོག་ཏུ་ཧ་མ་སིས་གློད་གྲོལ་བཏང་བའི་ཕྲུ་གུ་ཚོ་ལ་རེ་སྒུག་བྱེད་བཞིན་པ་དང་། འདས་པའི་ཉིན་འགའ་ཤས་ནང་ལ་མི་གཏའ་རེ་རེ་གློད་གྲོལ་ཐོབ་དུས་ཨི་ཟི་རལ་གྱི་མི་ཚོ་ལ་མིག་ཆུ་ཤོར་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་ལ་ཁ་ཏར་གྱིས་ཨི་ཧ་དམག་འཁྲུག་ཉིན་4་རིང་ལ་མཚམས་བཞག་པ་དེ་ད་ཆ་ཉིན་2་ཇེ་རིང་གཏང་རྒྱུར་མོས་མཐུན་བྱུང་ཡོད་པ་ཕྱིར་བསྒྲགས་བྱས་ཏེ། དེ་ཨི་ཟི་རལ་ལ་དེ་སྔོན་སྤྱི་ཟླ་10་པའི་ཚེས་7་ཉིན་ལ་ཧ་མ་སིས་བཀག་ཉར་བྱས་པའི་ཕྲུ་གུ་ཚུད་པའི་མི་གཏའ་གློད་གྲོལ་ཡོང་རྒྱུར་རེ་བ་གསར་པ་ཞིག་བསྟན་ཡོད་པ་རེད། མིང་ལ་ཨོ་ཧад་མཱན་ཌར་ཞེས་པ་ད་ལོ་ལོ་ན་9་ཡིན་པའི་ཕྲུ་གུ་བུ་དེ་ཁོའི་ཨ་མ་ལགས་དང་མཉམ་དུ་ཧ་མ་སིས་བཙན་ཉར་བྱས་ཡོད་པ་དང་། ད་ཆ་ཁོ་སྨན་ཁང་ནང་དུ་སོ་སོའི་པཱ་ལགས་དང་ལྷན་འཛོམས་བྱུང་འདུག་བུ་དེའི་ཨ་ནེ་མ་རཱབ་རི་ཝེ་ཝི་གིས་མོ་ཡི་ཚ་བོ་ཨོ་ཧад་མཱན་ཌར་གྱི་གཟུགས་པོ་སྐམ་པོ་ཆགས་འདུག་སྟེ་བདེ་ཐང་རེད་འདུག་ད་ལྟ་སྨན་ཁང་ནང་དུ་དགའ་ཉེ་གྲོགས་པོ་ཚོ་དང་ལྷན་དུ་ཁོས་ལོ་9་སོན་པའི་སྐྱེས་སྐར་རོལ་རྒྱུ་བྱུང་བ་ལ་དགའ་པོ་བྱུང་ཞེས་བརྗོད་འདུག But they were talking and laughing and like normal kids. ཁོ་ཚོ་ད་ལྟ་ཕྲུ་གུ་གཞན་པ་ཚོ་ནང་བཞིན་ཧ་ཧུ་བྱས་ནས་སྐད་ཆ་བཤད་ཡ་དང་གད་མོ་བགད་ཡ་ཡོད་རེད་དེ། དེ་ཁོ་ཚོ་ལ་མཚོན་ན་ལས་སླ་པོ་ཞིག་མ་རེད། སྤྱིའི་ཆ་ནས་བཤད་ན་ཁོ་ད་ལྟ་ཡག་པོ་འདུག་ཡིན་ནའི་སྐབས་རེ་གློག་བརྙན་ཚོར་བ་སྐྱེན་པོ་དེ་འདྲ་ལྟ་དུས་དང་། ཡང་ན་མི་གཞན་པ་ཚོས་ཧ་མ་སིའི་དོན་དག་སྐོར་ལ་སྐད་ཆ་བཤད་དུས་ཁོས་མིག་ཆུ་བཏོན་ཡོང་གི་རེད། དེ་བས་ངའི་ཚ་བོ་གང་བྱུང་བྱུང་རྒྱུན་ལྡན་ཆགས་ཐུབ་ཅིག་གི་རེ་བ་ཡོད། ཨི་ཟི་རལ་གྱིས་ཧ་མ་སིས་བཀག་ཉར་བྱས་པའི་མི་གཏའ་240་ནང་ནས་ཕྲུ་གུ་40་ཡོད་པ་བརྗོད་འདུག་ཡང་ཁ་ཏར་དཔོན་རིགས་ཤིག་གིས་བརྗོད་དོན་བྱས་ན། དེའི་ནང་ནས་ཕྲུ་གུ་10་པོ་དེ་དྲག་སྤྱོད་རྩ་འཛུགས་གཞན་ཚོའི་སྟངས་འཛིན་འོག་ཏུ་ལྷུང་ཡོད་པས། ཧ་མ་སིས་ཁོ་ཚོའི་རྩད་གཅོད་བྱ་རྒྱུ་རག་མིན་དེ་ད་དུང་གསལ་ཁ་མེད་པ་རེད། སེམས་ཁམས་ནད་རིགས་སྐོར་གྱི་སྨན་པ་ཚོས་གློད་གྲོལ་ཐོབ་ཟིན་པའི་ཕྲུ་གུ་ཚོའི་སེམས་ལ་རྨ་ཁ་ཆེན་པོ་བཟོས་ཡོད་པ་དེ་ལ་གདོང་ལེན་མི་བྱེད་ཁ་མེད་ཆགས་ཡོད་པ་དང་། དཔེར་ན་ལོ་4་ལས་སོན་མེད་པའི་ཨ་བི་གེལ་ཨེ་ཌན་ཟེར་བ་དེས་སོ་སོ་ཡི་ཕ་མ་བསད་དུས་མིག་གིས་མཐོང་ཡོད་པ་དང་། ཁོ་རང་པཱ་ལགས་ཀྱི་སྤང་ཐང་ལ་བསྡད་ཡོད་དུས་ཧ་མ་སི་དྲག་སྤྱོད་པ་ཞིག་གིས་པཱ་ལགས་ལ་མེ་མདའ་བརྒྱབ་ནས་ཁོ་ཡི་པཱ་ལགས་དེ་བསད་པ་རེད་ཅེས་བརྗོད་འདུག The condition is not normal. There are different reactions. གནས་སྟངས་དེ་ཚོ་རྒྱུན་ལྡན་མ་རེད་ལ། མི་རེ་རེ་ལ་ཚོར་བ་མི་འདྲ་བ་དེ་འདྲ་ཡོང་གི་འདུག་དཔེར་ན་གཅིག་གིས་མིག་ཆུ་ཤོར་བ་ཡིན་ན། གཅིག་གིས་དོན་དག་གཞན་པ་སྐོར་ལ་དེ་འདྲ་སྐད་ཆ་བཤད་ཡོང་གི་རེད། ཡང་གསང་སྤྱོད་ནང་ལ་འགྲོ་མི་ཕོད་པ་དང་། ཡང་གཅིག་ཁང་མིག་ནང་ནས་ཕྱི་རུ་འདོན་མི་ཕོད་པ་དེ་འདྲ་ཆགས་ཡོད་རེད། ཡང་ཁ་ཤས་ཁང་མིག་ནང་ལ་ཞེད་སྣང་དང་དངངས་སྐྲག་བྱས་ནས་ནང་ལ་འཛུལ་ཕོད་ཀྱི་ཡོད་མ་རེད། The same room are the memories of death and danger. དེ་ཡང་ད་རེས་དམག་འཁྲུག་མཚམས་བཞག་པའི་གྲོས་ཆོད་གཞིར་བཟུང་གིས་ཨི་ཟི་རལ་གྱིས་པ་ལི་སི་ཐན་མི་གསུམ་གློད་གྲོལ་བཏང་ཡོད་པ་དང་། དེ་དག་ནི་བུད་མེད་དང་ལོ་18་ཟིན་མེད་པའི་ན་གཞོན་རེད་འདུག་གློད་གྲོལ་བཏང་ཟིན་པའི་བཙོན་པ་ཧྥ་ཐི་མ་ཤེ་ཧན་ལ་དེ་སྔོན་ཨི་ཟི་རལ་མི་ཞིག་ལ་རྨས་སྐྱོན་བྱུང་བཅུག་ཡོད་པའི་ཉེས་མིང་འོག་ཁྲིམས་ཆད་ཕོག་མྱོང་ཡོད་པ་རེད། وهي الحمد لله اللي طلعت، احنا طبعا الحين مبسوطين. ཁོ་མོ་གློད་གྲོལ་བཏང་ནས་ང་ཚོ་དཔེ་དགའ་པོ་བྱུང་། ཡིན་ནའི་དགའ་སྤྲོ་དེ་ཡང་གནས་སྐབས་ཙམ་ཞིག་རེད། གྷ་ཛ་ནང་གི་གནས་སྟངས་ཛ་དྲག་པོ་དེ་སྣང་མེད་བཏང་ཐུབ་ཀྱི་མ་རེད་ལ། གནས་དེ་ལ་མི་སྟོང་ཕྲག་མང་པོ་དམར་གསོད་ཐེབས་ཡོད་ཙང་། གནས་སྟངས་དེ་འདྲ་འོག་ལ་ང་ཚོ་དགའ་བསུ་བྱས་པ་ཡིན་ན་དེ་འཚམ་པོ་མི་འདུག فمش مناسبة إن نكون مبسوطين. ཧ་མ་སིས་གློད་གྲོལ་བཏང་བའི་ཕྲུ་གུ་ཚོས་སོ་སོ་ཡི་ནང་མི་གཉེན་ཉེ་ཚོ་དང་ལྷན་འཛོམས་བྱུང་བ་དེ་ཨི་ཟི་རལ་གྱི་མི་གཏའ་ནང་མི་ཚོ་ལ་མཚོན་ན་དགའ་སྐྱོ་འདྲེས་མའི་ཚོར་བ་ཞིག་ཡིན་པ་དང་། ཁོ་ཚོ་ཡིས་ད་ལྟ་མི་གཏའ་མང་པོ་ཞིག་ད་དུང་བཀག་ཉར་འོག་ཏུ་ཚུད་ཡོད་སྟབས། མི་གཏའ་ཡོངས་རྫོགས་གློད་གྲོལ་མ་ཐོབ་བར་དུ་ཁོ་ཚོས་མུ་མཐུད་ནས་རེ་སྒུག་དང་འབད་བརྩོན་བྱ་རྒྱུ་ཡིན་ཞེས་བརྗོད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ལིན་ཌ་གྷི་རེ་སི་ཐན་ལགས་ནས་ཇེ་རུ་ས་ལེམ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཡང་ཡུ་རོབ་མཉམ་འབྲེལ་གྱིས་ཡུཀ་རེན་ལ་རོགས་རམ་གནང་རྒྱུར། ཚོགས་མི་རྒྱལ་ཁབ་ཧང་ག་རི་གིས་བཀག་འགོག་བྱེད་དགོས་པའི་ཉེན་བརྡ་བཏང་ཡོད་པ་མ་ཟད། ཡུཀ་རེན་གྱི་ཚོགས་མི་བྱེད་རྒྱུར་ཡང་བཀག་འགོག་བྱེད་རྒྱུའི་ཉེན་བརྡ་བཏང་ཡོད་པར་བརྟེན། ཟླ་བ་12་པའི་ནང་ལ་འཚོགས་རྒྱུའི་ཚོགས་འདུ་འདིའི་སྔོན་དུ་ཡུ་རོབ་ཀྱི་ལྷན་ཚོགས་འདིའི་ནང་ལ་ཧང་ག་རི་གི་གནས་སྟངས་ཀྱི་ཐོག་ལ་གྲོས་བསྡུར་བྱེད་རྒྱུ་ཡིན་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། ཡུ་རོབ་མཉམ་འབྲེལ་ནང་ཚོགས་མི་རྒྱལ་ཁབ་ཧང་ག་རི་ནི་ཡུ་རེ་ནི་ཡམ་ཚེར་མ་ལྟ་བུ་ཆགས་ཡོད། སང་ལོ་སྤྱི་ཟླ་6་པའི་ཡུ་རོབ་མཉམ་འབྲེལ་གྱི་འོས་བསྡུའི་ཆེད་དུ་དྲིལ་བསྒྲགས་བྱེད་རྒྱུའི་དུས་ཚོད་ཡིན་པའི་སྐབས་འདིར། ཧང་ག་རི་གཞུང་གིས་ཡུ་རོབ་ལྷན་ཚོགས་ཀྱི་ཚོགས་གཙོ་ཨུར་སུ་ལ་ཝོན་ཌེར་ལན་མི་སྒེར་ལ་དང་པོ་བྱས་པའི་དྲིལ་བསྒྲགས་སྦྱར་ཡིག་གི་སྟེང་ལ། ཚོགས་གཙོ་ཝོན་ཌེར་ལན་དང་དངུལ་གྱི་མ་རྩ་བཙུགས་མཁན་གྱི་ཚོང་པ་ཆེན་པོ་ཇོརྗ་སོ་རོས་ཀྱི་བུ་ཨེ་ལེག་སོ་རོས་དང་མཉམ་དུ་པར་བརྒྱབ་པ་དེ་སྦྱར་བ་དང་མཉམ་དུ། འབོད་ཚིག་ལ་ང་ཚོས་ཁོང་ཚོའི་གདོང་ལ་གཞིགས་ནས་གཞས་འཁྲབ་རྒྱུ་མེད་རེད་ཅེས་འཁོད་འདུག། ཧང་ག་རིའི་སྲིད་བློན་ཝིག་ཊོར་ཨོར་བན་གྱིས་ཡུ་རོབ་མཉམ་འབྲེལ་ལ་སྐྱོན་བརྗོད་ཤུགས་ཆེ་རུ་བཏང་འདུག་པའི་ཟླ་བ་འདིར། ཧྥི་ཌེས་ཆབ་སྲིད་ཚོགས་པའི་ཚོགས་ཆེན་སྟེང་ལ་བཀའ་མོལ་གནང་སྟངས་ནས་ཤེས་ཐུབ། Meggyőződésem. དེ་རིང་ཁ་སང་སྦ་ར་སེལ་སི་ནང་ལ་ཡུ་རོབ་ནི་གཏོར་བཤིག་དང་ཤུལ་མེད་བཟོ་བཞིན་ཡོད་པ་རང་ཉིད་ལ་ངེས་པ་རྙེད་སོང་ཅེས་བརྗོད་འདུག། ཡང་གཟའ་ཟླ་བའི་ཉིན་མོར་ཡུ་རོབ་ལྷན་ཚོགས་ཀྱི་ཚོགས་གཙོ་ཆཱལ་སི་མི་ཤེལ་ཕེབས་ཏེ་སྲིད་བློན་ཨོར་བན་དང་མཉམ་དུ་བཀའ་མོལ་གནང་ཡོད། འོན་ཀྱང་ཁོང་གཉིས་ཀའི་ངོས་ནས་དེའི་སྐོར་གསར་འགྱུར་བརྒྱུད་ལམ་ལ་བཀའ་མོལ་གནང་མེད་པ་རེད། ཧང་ག་རིའི་ནང་ལ་ཁྲིམས་ལུགས་རང་དབང་ཅན་མེད་པ་དང་གསར་འགོད་རང་དབང་མེད་པ་སོགས་ཁྲིམས་ཀྱི་དབང་སྒྱུར་ལ་ཡུ་རོབ་མཉམ་འབྲེལ་གྱིས་བློ་འཚབ་ཡོད་པར་བརྟེན། ཏོག་དབྱིབས་ནད་ཡམས་ཚར་བའི་རྗེས་ཀྱི་དཔལ་འབྱོར་བསྐྱར་གསོའི་མ་དངུལ་ཌོ་ལར་ཐེར་འབུམ་24་ཙམ་མུ་མཐུད་ནས་བཀག་འགོག་བྱེད་བཞིན་ཡོད་པ་རེད། བདུན་ཕྲག་སྔོན་མར་ཚོགས་གཙོ་མི་ཤེལ་ལ་སྲིད་བློན་ཨོར་བན་གྱིས་ཡི་གེ་བཏང་བའི་ནང་ལ། ཡུ་རོབ་མཉམ་འབྲེལ་གྱིས་ཡུ་ཀུ་རེན་ལ་རོགས་རམ་ཌོ་ལར་ཐེར་འབུམ་50་སྤྲོད་འཆར་ཡོད་པ་དེ་བཀག་འགོག་བྱེད་རྒྱུའི་ཉེན་བརྡ་བཏང་ཡོད་འདུག། ད་དུང་ཁོང་གིས་ཡུ་རོབ་མཉམ་འབྲེལ་གྱི་འགོ་ཁྲིད་ཚོས་ཡུ་ཀུ་རེན་ལ་རྒྱབ་སྐྱོར་གྱི་ཐབས་ཇུས་ཡོངས་རྫོགས་ལ་བསྐྱར་ཞིབ་བྱེད་རྒྱུ་མོས་མཐུན་མི་བྱེད་ན། ཡུ་ཀུ་རེན་ཚོགས་མི་བྱེད་རྒྱུར་བཀག་འགོག་བྱེད་རྒྱུ་ཡིན་ཅེས་ཉེན་བརྡ་བཏང་འདུག། དབྱེ་ཞིབ་པས་ཟེར་ན་སྲིད་ཇུས་སྟོན་མཁན་ལ་དེ་ཡིས་གནོད་སྐྱེལ་སྲིད་པ་རེད་འདུག། Orban is increasingly isolated within the European Union. ཨོར་བན་ནི་ཡུ་རོབ་མཉམ་འབྲེལ་ནང་ལ་གྲོགས་མེད་ཁེར་རྐྱང་ཆགས་བཞིན་ཡོད་པ་དེ་ཡིས་ཁོ་རང་ལ་ཕོག་གི་ཡོད་རེད། དེ་ནི་མཚོན་དོན་ཙམ་མ་ཟད། རྒྱལ་ཁབ་ཀྱི་དཔལ་འབྱོར་ལ་གནོད་ཀྱི་ཡོད། ཧང་ག་རིའི་དཔལ་འབྱོར་གནས་སྟངས་ཧ་ལས་པའི་ཡག་པོ་མེད་པ་དང་། ཁྲིམས་ཀྱི་དབང་སྒྱུར་མེད་པའི་བློ་འཚབ་དེ་ཡུ་རོབ་མཉམ་འབྲེལ་ལ་ཡོད་པ་དང་མཉམ་དུ། ཁོང་ཚོས་མ་དངུལ་བཀག་པ་རེད་ལ། ཧང་ག་རི་གཞུང་གིས་ཨུ་རུ་སུ་དང་ཡུ་ཀུ་རེན་གྱི་གནད་དོན་ཐད་ལ་ལངས་ཕྱོགས་བཟུང་སྟངས་དང་། ཡུ་རོབ་མཉམ་འབྲེལ་ལ་སྐྱོན་བརྗོད་བྱས་པ་བཅས་ནི་ཏན་ཏན་མ་དངུལ་བཀག་རྒྱུའི་རྒྱུ་མཚན་ཆེན་པོ་ཆགས་པ་གསལ་པོ་རེད་ཅེས་བརྗོད་འདུག། In freezing these funds. བདུན་ཕྲག་སྔོན་མར་ཡུ་རོབ་མཉམ་འབྲེལ་གྱིས་ཧང་ག་རི་ལ་ཌོ་ལར་ཐེར་འབུམ་1་སྤྲད་དེ་ཧང་ག་རིའི་དགག་བྱ་མེད་པ་བཟོ་ཐབས་བྱས་ཡོད། འོན་ཀྱང་དེ་ཡི་ནུས་པ་ཇི་ཙམ་ཐོན་མིན་གསལ་པོ་མེད་པ་རེད་འདུག། སྤྱི་ཟླ་12་པའི་ཚེས་14་ཉིན་མོ་ཡུ་རོབ་མཉམ་འབྲེལ་གྱི་ཚོགས་མི་རྒྱལ་ཁབ་ཀྱི་འགོ་ཁྲིད་རྣམ་པ་འཛོམས་ཏེ་ཡུ་ཀུ་རེན་ཚོགས་མིར་ཞུགས་རྒྱུའི་སྙན་ཞུའི་སྐོར་ལ་གཞུང་འབྲེལ་གྲོས་མོལ་འགོ་འཛུགས་རྒྱུ་རེད་འདུག། ཧང་ག་རིས་དམག་བརྒྱབ་བཞིན་པའི་རྒྱལ་ཁབ་ཞིག་ཚོགས་མི་བྱེད་རྒྱུ་ཟེར་བ་ཡོང་ཤེས་ཐབས་མེད་པ་རེད། དེའི་ཚབ་ལ་ཡུ་ཀུ་རེན་གྱིས་ཨུ་རུ་སུ་དང་མཉམ་དུ་ཞི་བའི་གྲོས་མོལ་བྱེད་དགོས་ཀྱི་རེད་ཅེས་བརྗོད་འདུག། འོན་ཀྱང་ཡུ་ཀུ་རེན་གྱི་ས་ཐོག་ནས་ཨུ་རུ་སུའི་དམག་མི་ཡོངས་རྫོགས་ཕྱིར་འཐེན་མི་བྱེད་བར་དུ་ཡུ་ཀུ་རེན་གྱིས་གྲོས་མོལ་བྱེད་རྒྱུ་མིན་པ་ནི་ཡུ་ཀུ་རེན་གྱི་གཞུང་འབྲེལ་གྱི་ལངས་ཕྱོགས་ཆགས་ཡོད་པ་རེད། Ukrainians just don't believe that Russia ཡུ་ཀུ་རེན་གྱི་མི་ཚོས་ཨུ་རུ་སུར་ཡིད་ཆེས་བློས་འགེལ་བྱེད་ཐུབ་ཀྱི་མེད་པ་རེད། དེར་བརྟེན་ཁོ་ཚོས་ཡུ་རོབ་མཉམ་འབྲེལ་དང་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པ་ནི་སོ་སོའི་རྒྱལ་ཁབ་ཀྱི་བདེ་འཇགས་ལ་བློས་བཀལ་ཐུབ་ས་བརྩི་གི་ཡོད་རེད། དེ་ནི་ཡུ་ཀུ་རེན་སོ་སོ་གཅིག་པུ་མ་ཡིན་པར་ཡུ་རོབ་ཁྱོན་ཡོངས་ཀྱི་ཡུན་གནས་ཐུབ་པའི་ཞི་བདེ་དང་བདེ་འཇགས་ལ་ཐུག་ཡོད་རེད་ཅེས་བརྗོད་འདུག། Ukraine, but for sustainable peace and stability in Europe. ཡུ་རོབ་མཉམ་འབྲེལ་གྱི་མ་དངུལ་བཀག་རྒྱུ་དང་གཅིག་ཡུ་ཀུ་རེན་ཡུ་རོབ་མཉམ་འབྲེལ་གྱི་ཁོངས་སུ་འཛུལ་རྒྱུར་བཀག་འགོག་རིགས་བྱུང་ཚེ། ཧང་ག་རི་དང་ཡུ་རོབ་མཉམ་འབྲེལ་དབར་གྱི་འགལ་བ་དེ་ཆེ་རུ་འགྲོ་རྒྱུའི་ཉེན་ཁ་ཡོད་པ་རེད། ཡུ་རོབ་ནང་ཝིག་ཊོར་ཨོར་བན་དང་བསམ་བློ་མཐུན་པའི་འགོ་ཁྲིད་གསར་པ་སློ་ཝ་ཀི་ཡ་དང་ཉེ་ཆར་ནེ་དར་ལན་སིར་འོས་འདེམས་བྱུང་བར་བརྟེན། ཁོ་རང་གི་གདེང་ཚོད་མཐོ་རུ་འགྲོ་སྲིད་པ་རེད་ཅེས་དབྱེ་ཞིབ་པས་བརྗོད་འདུག། ཧན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཡང་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་རྒྱ་ནག་གི་ཁྲེང་ཏུའུ་གྲོང་ཁྱེར་ནས་བོད་ཀྱི་ས་ཁུལ་རྔ་བ་ཁུལ་ཟུང་ཆུ་རྫོང་གི་བར་དུ་ལྕགས་ལམ་འཛུགས་སྐྲུན་ཡོངས་སུ་གྲུབ་སྟེ། མེ་འཁོར་ཐོག་མ་དེ་ཟུང་ཆུ་རུ་སླེབས་ཡོད་པའི་སྐོར་ལ་དཀོན་མཆོག་དོན་གྲུབ་ལགས་ནས་གནས་ཚུལ་སྙན་སྒྲོན་ཞུ་གནང་གི་རེད། སྤྱི་ཟླ་11་པའི་ཚེས་28་ཀྱི་ཉིན་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་ནས་བོད་ཀྱི་ས་ཁུལ་ཟུང་ཆུ་རྫོང་བར་གྱི་ལྕགས་ལམ་འཛུགས་སྐྲུན་ཡོངས་སུ་འགྲུབ་ནས། མེ་འཁོར་ཐེངས་དང་པོ་དེའི་ནང་འགྲུལ་པ་400་ལྷག་བསྡད་དེ། ཁྲིན་ཏུའུ་ནས་ཟུང་ཆུ་རྫོང་གི་བར་དུ་དུས་ཡུན་ཆུ་ཚོད་1་དང་སྐར་མ་26་གི་ནང་འབྱོར་ཡོད་ཅེས་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཀུན་ཏུ་ཁྱབ་བསྒྲགས་བྱས་འདུག། ཁྲིན་ཏུའུ་ནས་ཟུང་ཆུའི་བར་གྱི་མེ་འཁོར་ཐེངས་དང་པོ་སླེབས་པར་ས་གནས་སྲིད་གཞུང་གིས་དགའ་བསུ་གི་མཛད་སྒོ་སོགས་ཀྱང་གྲ་སྒྲིག་བྱས་འདུག། སྤྱིར་བཏང་རྒྱ་ནག་གཞུང་གིས་ཟུང་ཆུ་རྫོང་དུ་མེ་འཁོར་ཤར་སྐྱོད་བྱེད་དུ་བཅུག་པ་ཡིས་བོད་ཀྱི་ས་ཁུལ་གྱི་ཡུལ་སྐོར་ལས་རིགས་སོགས་ཡར་རྒྱས་འགྲོ་ངེས་པར་བཤད་ཀྱི་ཡོད་ན་ཡང་། དོན་དངོས་ཀྱི་ཐོག་མེ་འཁོར་ལྕགས་ལམ་འཛུགས་སྐྲུན་བྱས་པ་ཡིས་ས་གནས་བོད་མི་གི་དཔལ་འབྱོར་འཕེལ་རྒྱས་ལ་ཕན་ཅི་ཙམ་ཐོགས་མིན་ནི་ད་དུང་བཤད་ཁག་པོར་གྱུར་འདུག། ཁྲིན་ཏུའུ་ནས་མེ་འཁོར་ལྕགས་ལམ་འཛུགས་སྐྲུན་བྱས་ཟིན་པའི་བོད་ཀྱི་ས་ཁུལ་ཟུང་ཆུ་རྫོང་དུ་ཤར་དུང་རིའི་ཡུལ་སྐོར་གནས་ཡུལ་གྲགས་ཅན་དེ་ཡོད་ལ། རྫོང་འདི་དང་ཉེ་འབྲེལ་དུ་གཟི་རྩ་སྡེ་དགུ་རྫོང་སོགས་བོད་ཀྱི་གནས་ཡུལ་གྲགས་ཅན་གཞན་ཁག་ཅིག་ཀྱང་ཡོད་པ་མ་ཟད། འདི་ནི་བོད་ཀྱི་དོམ་ཁྲ་གི་གནས་ཡུལ་གཙོ་བོའི་གྲས་ཀྱང་ཡིན་པ་རེད། དེ་བས་ས་གནས་འདིར་ལོ་རེར་རྒྱ་ནག་ནང་ལོགས་ནས་ཡུལ་སྐོར་བ་ཁྲི་སྟོང་མང་པོ་ཡོང་བཞིན་པ་མ་ཟད། ས་གནས་སུ་ཚོང་ལས་གཉེར་བཞིན་པའི་རྒྱ་མི་ཡང་ཧ་ཅང་མང་པོ་འདུག་ལ། སྤྱི་ལོ་2003ལོ་ནས་བཟུང་ཟུང་ཆུ་རུ་གནམ་ཐང་ཡང་བཙུགས་འདུག་ཁྲིན་ཏུའུ་ནས་ཟུང་ཆུའི་བར་གྱི་ལྕགས་ལམ་འདི་ནི་རྒྱ་ནག་གཞུང་གིས་སྤྱི་ལོ་2020ལོའི་ཟླ་3པ་ནས་འཛུགས་སྐྲུན་བྱེད་འགོ་བཙུགས་པའི་མཚོ་སྔོན་ཟི་ལིང་ནས་སི་ཁྲོན་ཁྲིན་ཏུའུ་བར་གྱི་ལྕགས་ལམ་གྱི་ཆ་ཤས་ཤིག་རེད་ལ། ལྕགས་ལམ་འདི་རྨ་ལྷོ་དང་ཀན་ལྷོ། རྔ་བ་བཅས་བོད་རིགས་རང་སྐྱོང་ཁུལ་གསུམ་གྱི་མངའ་ཁོངས་སུ་ཁྱབ་ཀྱི་ཡོད་ཅིང་། ལྕགས་ལམ་གཅིག་གི་རིང་ཚད་ལ་སྤྱི་ལེ་836ཡོད་ཅིང་། ལམ་ཁ་ཡོངས་སུ་ཁྱོན་བསྡོམས་འབབ་ཚིགས་17ཡོད་པ་རེད། རྒྱ་ནག་དབུས་རླུང་བརྙན་འཕྲིན་ཁང་གིས་མེ་འཁོར་ལྕགས་ལམ་འདི་འགྲུབ་ཚེ་མ་འོངས་པའི་སྤྱི་ལོ་2030གི་ལོར་ཟི་ལིང་ནས་གཙོས་བར་དུ་ལོ་རེར་འགྲུལ་པ་མི་ཐེངས་ས་ཡ་5,806,000ཟིན་རྒྱུ་ཡིན་པ་དང་། གཙོས་ནས་ཟུང་ཆུ་གི་བར་དུ་ལོ་རེར་འགྲུལ་པ་མི་ཐེངས་བྱེ་བ་1,106,000ལྷག་བྱུང་ངེས་པའི་ཚོད་དཔག་བྱས་འདུག་པས་ན། ལྕགས་ལམ་འདི་བརྒྱུད་ནས་བོད་ཀྱི་ས་ཁུལ་དུ་རྒྱ་ནག་ནང་ལོགས་ཀྱི་མི་མང་པོ་གནས་སྤོར་བྱ་སྲིད་པ་དང་། གཞན་ལྕགས་ལམ་འཛུགས་སྐྲུན་གྱི་བརྒྱུད་རིམ་གྱི་ནང་སྐྱེ་ཁམས་ཁོར་ཡུག་དང་། ས་གནས་བོད་མི་གི་རྩྭ་ས་དང་ཞིང་ས་གི་བདག་དབང་སོགས་ཀྱི་ཐད་ནས་ཀྱང་གཏོར་བརླག་ཐེབས་སྲིད་པ་ཞིག་རེད། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་གྱི་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇི་མི་ཀར་ཊར་གྱི་སྐུ་ཟླ་ལྷ་ལྕམ་རོ་སི་ལིན་ཀར་ཊར་དམ་པ་དེ་ཉིད་ལ་རྗེས་དྲན་དང་ཆེ་བསྟོད་ཀྱི་མཛད་སྒོ་གཟབ་རྒྱས་ཤིག་གི་ཐོག་ད་ཆ་དགུང་གྲངས་99ལ་ཕེབས་པ་སྲིད་འཛིན་ཇི་མི་ཀར་ཊར་གང་ཉིད་གཙོས་པའི་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་སྟངས་དཔྱལ་རྣམ་གཉིས་དང་། སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་དང་། སྲིད་འཛིན་ཟུར་པ་བིལ་ཀླིན་ཊོན་སྟངས་དཔྱལ་རྣམ་གཉིས་ཐེ་བའི། དེ་བཞིན་སྐུ་མགྲོན་རྒྱས་འཛོམས་ཀྱི་ཐོག་ནས་ཁོང་ལ་རྒྱལ་ཁབ་ཀྱིས་མཐའ་མའི་གུས་འདུད་ཞུས་གནང་ཡོད་པ་རེད། ལྷ་ལྕམ་རོ་སི་ལིན་ཀར་ཊར་དེ་ཉིད་ཉེ་ཆར་ཕྱི་ཟླ་11གི་ཚེས་19འི་ཉིན་མོ་དགུང་གྲངས་99གི་ཐོག་ལ་སྐུ་ཚེའི་འཕེན་པ་རྫོགས་པ་དང་། ཁ་སང་ཕྱི་ཚེས་28ཀྱི་ཉིན་མོ་ཁོང་གི་འཁྲུངས་ཡུལ་མངའ་སྡེ་ཇོར་ཇི་ཡའི་ནང་ལ་གྷི་ལེན་དྲན་རྟེན་ཡེ་ཤུའི་མཆོད་ཁང་ཆེན་མོ་འདིའི་ནང་ལ་རྗེས་དྲན་གྱི་མཛད་སྒོ་དེ་ཚོགས་གནང་ཡོད་པ་རེད། ཕྱི་ལོ་1980ཐམ་པའི་ནང་ལ་སྲིད་འཛིན་ཇི་མི་ཀར་ཊར་སྲིད་འཛིན་གྱི་ལས་གནས་ནས་འཕོ་འགྱུར་གནང་པ་ནས་བཟུང་། སྲིད་འཛིན་ཀར་ཊར་སྟངས་དཔྱལ་རྣམ་གཉིས་ཀྱིས་རྒྱལ་སྤྱིའི་ནང་ལ་གཞན་ཕན་དགེ་རྩའི་ལས་གྲྭ་རྒྱ་ཆེ་བཙུགས་ནས། སྤྱི་ཚོགས་ཕན་བདེའི་ཞབས་ཞུ་རྣམ་དག་གི་ཐོག་ནས་འཛམ་གླིང་གི་ནང་ལ་སྙན་གྲགས་ཆེན་པོ་བྱུང་ཡོད་པ་རེད། ལྷ་ལྕམ་རོ་སི་ལིན་ཀར་ཊར་ནི་ཕྱི་ལོ་1927གྱི་ཕྱི་ཟླ་8པའི་ཚེས་18ཀྱི་ཉིན་མོ་སྐུ་འཁྲུངས་ཤིང་། ཁོང་གི་སྐུ་ཟླ་ཇི་མི་ཀར་ཊར་ཕྱི་ལོ་1977ནས་81གི་བར་ལ་ཨ་མི་རི་ཀའི་སྲིད་འཛིན་གནང་རྒྱུན་གྱི་རིང་ལ་ལྕམ་རོ་སི་ལིན་གྱིས་སྲིད་འཛིན་གྱི་སྐུ་ཟླའི་གནས་བབ་དེ་ཇེ་མཐོར་གཏོང་རྒྱུར་མཛད་ཁུར་ཆེན་པོ་བཞེས་གནང་ཡོད་པ་དང་། དེ་རྗེས་སྐུ་ཟླ་ཇི་མི་ཀར་ཊར་དང་ལྷན་དུ་རྒྱལ་ནང་དང་རྒྱལ་སྤྱིའི་ནང་ལ་ཆབ་སྲིད་དང་སྤྱི་ཚོགས་ཕན་བདེའི་མཛད་རྗེས་ཆེན་པོ་འཇོག་གནང་ཡོད་པ་རེད། ལྷ་ལྕམ་རོ་སི་ལིན་ཀར་ཊར་ཉེ་ལམ་དྲན་ཤེས་ཉམས་པའི་ནད་མནར་གྱི་རྗེས་སུ་སྐུ་གྲོངས་པའི་སྐབས་ལ། སྲིད་འཛིན་ཇི་མི་ཀར་ཊར་གྱིས་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། ངའི་མི་ཚེའི་ནང་ལ་བྱས་རྗེས་ཀྱི་གྲུབ་འབྲས་ཆེ་ཆུང་ཚང་མའི་ནང་ལ་རོ་སི་ལིན་ནི་ངའི་འདྲ་མཉམ་གྱི་ཟླ་གྲོགས་ཤིག་ཡིན་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་སུ་ཕེབས་ནས་བྱང་མཚོ་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ནེ་ཊོ་གི་ཕྱི་སྲིད་བློན་ཆེན་རྣམ་པའི་ཚོགས་འདུར་ཕེབས་ཞུགས་གནང་ཡོད་པ་དང་། དེ་བཞིན་ཁོང་གིས་ནེ་ཊོ་དང་ཡུ་རོབ་སྤྱི་མཐུན་གྱི་ཕྱི་སྲིད་བློན་ཆེན་རྣམ་པའི་ཚོགས་འདུ་ཐེངས་དང་པོ་འདིའི་ནང་ལ་ཡང་མཉམ་ཞུགས་གནང་དགོས་པ་རེད། རེས་གཟའ་ཟླ་བའི་ཉིན་མོ་ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ་ཡན་སི་ཊོལ་ཊེན་བྷརག་གིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་བཀའ་མོལ་གནང་སྐབས། དེ་རིང་ཕྱི་སྲིད་བློན་ཆེན་རྣམ་པས་ནེ་ཊོ་སྒྲིག་འཛུགས་ཀྱིས་ཡུ་ཀེ་རེན་ལ་དུས་ཡུན་རིང་པོར་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་བྱས་པ་དེ་དག་ལ་མོས་མཐུན་བསྐྱར་ནན་གནང་བའི་རེ་བ་ཡོད་ཅེས་དང་། དེ་བཞིན་ཁོང་གིས། I welcome that the agreement between Hamas and Israel. ཨི་སི་རལ་དང་ཧ་མ་སི་ཀྱི་དབར་ལ་མེ་འཕེན་བར་མཚམས་ཀྱི་དུས་ཡུན་དེ་རིང་དུ་གཏོང་རྒྱུར་ཡང་འབོད་སྐུལ་ནན་ཆེ་གནང་ཡོད་པ་རེད། དེ་བཞིན་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་གཟའ་འཁོར་འདིའི་ནང་ལ་ཨི་སི་རལ་གྱི་ནང་ལ་བསྐྱར་དུ་ཕེབས་ནས་ཨི་སི་རལ་གྱིས་རྒྱལ་སྤྱིའི་འགྲོ་བ་མིའི་བདེ་རྩའི་ཁྲིམས་ལུགས་གཞིར་བཟུང་རང་ཉིད་སྲུང་སྐྱོབ་བྱེད་རྒྱུའི་ཐོབ་ཐང་དང་། དེ་བཞིན་གཏའ་མར་བཙན་བཟུང་འོག་ཡོད་པའི་ལྷག་འཕྲོས་རྣམས་གློད་གྲོལ་ཐུབ་ཐབས་དང་། ཨི་སི་རལ་གྱིས་གྷ་ཛའི་ནང་ལ་དམག་རྒོལ་འདིའི་དུས་རིང་ལ་ཞི་བའི་མི་སེར་གྱི་ཚེ་སྲོག་སྲུང་སྐྱོབ་སོགས་ཀྱི་གནད་དོན་ཁག་གི་སྐོར་ལ་ཨི་སི་རལ་དང་འབྲེལ་ཡོད་རྒྱལ་ཁབ་གཞན་ཁག་དང་མཉམ་དུ་བཀའ་མོལ་གནང་རྒྱུ་ཡིན་པ་རེད། བྱང་ཀོ་རི་ཡའི་ནང་ལ་ཉེ་ཆར་ཞིང་ཆེན་དང་གྲོང་ཁྱེར་གྱི་ས་གནས་འོས་བསྡུ་ཁག་གི་ནང་ལ་དབང་འཛིན་པས་འདེམས་སྒྲུག་བྱས་པའི་འོས་མི་ཁག་ལ་མོས་མཐུན་མེད་པའི་འོས་ཤོག་འཕེན་ཏེ། མི་མང་གིས་ལྡོག་ཕྱོགས་ཀྱི་བསམ་ཚུལ་གསལ་སྟོན་བྱས་ཡོད་ལུགས་ཀྱི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ནས་ཁྱབ་བསྒྲགས་བྱས་ཡོད་ཀྱང་། སྲིད་དོན་ཉམས་ཞིབ་པ་ཁག་གིས་སྲིད་དབང་སྒེར་འཛིན་པའི་དབང་སྒྱུར་གྱི་རྒྱལ་ཁབ་འདིའི་ནང་ལ་སྤྱིར་བཏང་གི་སྤྱི་ཚོགས་ཀྱི་རང་དབང་ཡོད་པའི་རྣམ་པ་ཞིག་སྟོན་ཐབས་ཡིན་པ་ལས། དོན་སྙིང་དུ་མི་མང་ལ་རང་དབང་ཐོབ་ཐང་ཇེ་བཟང་དུ་ཕྱིན་པའི་གནས་ཚུལ་ཞིག་ཡིན་པར་ཡིད་ཆེས་བྱེད་ཀྱི་མེད་པ་རེད། བྱང་ཀོ་རི་ཡའི་ནང་ལ་གྲོས་ཚོགས་དང་མངའ་ཁུལ་གྱི་འཛིན་སྐྱོང་ལྷན་ཁང་དེ་དག་ནི་ རྒྱལ་ཁབ་ཀྱི་དབང་འཛིན་པ་ལས་འཛོལ་ཚོགས་པའི་ལག་ཆ་ལྟ་བུ་ཞིག་ཡིན་པར་བརྟེན། ད་རེས་ས་གནས་ཀྱི་འོས་བསྡུ་འདིའི་ནང་ལ་མི་མང་གིས་ལྡོག་ཕྱོགས་ཀྱི་བསམ་ཚུལ་གསལ་སྟོན་བྱས་ཡོད་ལུགས་ཀྱི་གནས་ཚུལ་བཏོན་པ་འདི་ནི། 1960་གྲངས་ནས་བཟུང་གནས་ཚུལ་གསར་པ་ཞིག་ཆགས་ཡོད་པ་རེད། ཨ་མི་རི་ཀའི་སི་པེ་སི་ཨེག་སི་བཟོ་ཚོང་ཁང་གིས་རེས་གཟའ་ཟླ་བའི་ཉིན་མོ་ཨེག་སི་དྲ་རྒྱའི་ཐོག་ལ་གསལ་བསྒྲགས་གནང་དོན་དུ། རེས་གཟའ་ཟླ་བའི་ཉིན་མོ་ཧྥ་ལོ་རི་ཌ་མངའ་སྡེའི་ནང་ལ་ཁེབ་ཁེ་ནི་ཝེ་རོན་མཚོ་ཁ་ནས་ཧྥལ་ཀོན་9་ཞེས་འབོད་པའི་མེ་ཤུགས་འཕུར་མདའ་དེ་གློད་གཏོང་བྱས་པ་འདིའི་སྟེང་དུ། སི་ཊར་ལིང་དྲ་རྒྱའི་ཆེད་དུ་མིས་བཟོས་རྒྱུ་སྐར་གསར་པ་ཐོན་གསར་ཁག་ཅིག་ཁྱེར་ཏེ་མཁའ་དབྱིངས་སུ་སྒྲིག་འཇོག་བྱས་ཡོད་པ་རེད། སི་པེ་སི་ཨེག་སི་ཡིས་ཁ་སང་གསལ་བསྒྲགས་སྤེལ་དོན་དུ། མིས་བཟོས་རྒྱུ་སྐར་གྱི་ཐོན་གསར་ཚོགས་ཁག་དེ་དག་ས་གོ་ལའི་འཁོར་རྒྱུག་བརྒྱུད་ལམ་གྱི་ཐོག་ལ་སྒྲིག་འཇོག་གི་ལས་དོན་དེ་དག་ལམ་ལྷོང་ལྡན་པ་ཞིག་བྱུང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ལ་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།